བོད་ནས་ཐད་ཀར་གནས་མཇལ་ལ་ཡོང་མཁན་ཡིན་ན་བལ་ཡུལ་བརྒྱུད་དེ་ཡོང་ན་རྩྭ་མཆོག་གྲོང་ལམ་ཁར་འཁེལ་ཡོད་པས་སྟབས་བདེ་བོ་ཡིན། རྩྭ་མཆོག་གྲོང་འདི་ནི་ནང་པའི་གནས་ཆེན་བརྒྱད་ཀྱི་ནང་ནས། སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་པར་མཛད་པའི་གནས་དེ་ཡིན། རྩྭ་མཆོག་གྲོང་གི་རྟེན་གྱི་གཙོ་བོ་ནི་ལྷ་ཁང་འདིའི་ནང་གི་མྱང་འདས་སྐུ་བརྙན་འདི་ཡིན། ལྷ་ཁང་འདིའི་རྒྱབ་ལོགས་དེ་ག་རང་ན་ཡོད་པའི་མཆོད་རྟེན་འདི་ནི་མཆོད་རྟེན་ཆེན་པོ་བརྒྱད་ཀྱི་ནང་ནས་མྱང་འདས་མཆོད་རྟེན་ཞེས་པ་དེ་ཡིན་ལ། གནས་འདི་ནས་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་པར་མཛད་པ་ཡིན། མཆོད་རྟེན་ཟླུམ་པོ་འདི་ཨ་ནི་སངས་རྒྱས་མྱ་ངན་འདས་སའི་ས་ཆ་ད་གའི་སྒང་ལ་ཡོད་པའི་མྱང་འདས་མཆོད་རྟེན་ཡིན་པ་སུས་ཧ་གོ་གི་རེད། ག་འདྲས་ར་འཕྲོད་པ་རེད་ཟེར་ན། འདི་གལ་ཆེན་པོ་རེད་བ། ག་རེ་ཟེར་ན་ད་རང་གོང་དུ་ཞུས་པ་ནང་བཞིན་ང་ཚོ་ག་རེ་ཟེར་རེད། སྤྱི་ལོ་བརྒྱ་ཕྲག་13་ཡས་མས་ནས། 1876་བར་དུ། ད་ལྟའི་མཆོད་རྟེན་འདི་ཡོད་ས་དེ་ལ་མཆོད་རྟེན་མར་བཤིག་ནས་ཨ་ནི་ས་ཕུང་ཆེན་པོ་ཅིག་ཆགས་བསྡད་པ་རེད། ས་ཕུང་ཆེན་པོ་ཅིག་ཆགས་བསྡད་ཡོད་པ་དེ་ཨ་ནི་དབྱིན་ཇི་གི་ད་གནའ་རྫས་རྙིང་པ་སྔོག་འདོན་བྱེད་མཁན་ཀ་ནིང་གམ་དང་ཁོའི་རོགས་པས་ཨ་ནི་ས་ཕུང་འདི་ས་གི་ཕུང་པོ་ཆེན་པོ་འདི་མར་བསྔོགས་ནས་མཆོད་རྟེན་གྱི་ཤུལ་རབ་ཅིག་ཐུག་རེད་བ། རྩིག་པ། ཨ་ནི་རྩིག་པ་དེ་མར་བསྔོགས་བསྔོགས་བསྔོགས་ནས་ཨ་ནི་མ་གི་ས་འོག་ནས་ས་ཕག་གིས་བརྩིགས་བཞག་པའི་རྩིག་པ་གྲུ་བཞི་གཅིག་གི་བྱས། རྩིག་པ་གྲུ་བཞི་དེ་གི་ནང་ལ་ཨ་ནི་ཟངས་ཀྱི་བུམ་པ་གཅིག་རྙེད་པ་རེད། ཟངས་ཀྱི་བུམ་པ་དེ་གི་སྟེང་ལ་ཨ་ནི་ཟངས་ཀྱི་ཟངས་ལེབ་ཅིག་ཡོད་རེད། ཟངས་ལེབ་ཟངས་ཀྱི་བྱང་བུ་ཅིག་ཟངས་ཀྱི་བྱང་བུ་དེའི་སྒང་ལ་ཨ་ནི་ལེགས་སྦྱར་གྱི་སྐད་ལ་མདོ་སྡེ་མྱང་འདས་བྲིས་བསྡད་ཡོད་རེད། མདོ་སྡེ་མྱང་འདས་འདི་སངས་རྒྱས་སྐུ་མྱ་ངན་ལས་འདས་པའི་མཛད་པ་དེ་བཤད་མཁན་གྱི་མདོ་དེ་རེད་བ། ཨ་ནི་ད་དུང་ག་རེ་ཡོད་རེད་ཟེར་ན། རེད་བ། ཟངས་ཀྱི་བྱང་བུ་འདི་ཨ་ནི་སངས་རྒྱས་མྱ་ངན་ལས་འདས་སའི་མྱང་འདས་མཆོད་རྟེན་གྱི་ནང་ལ་ཨ་ནི་བཞུགས་སུ་གསོལ་བ་ཡིན་ཟེར་དེ་བྲིས་ཡོད་རེད། ག་རེ་ཟེར་ན་མྱང་འདས་ཀྱི་མཆོད་རྟེན་གྱི་ནང་ལ་བཞུགས་སུ་གསོལ་བ་ཡིན་ཟེར་བྲིས་བསྡད་ཡོད་པ་ཡིན་ཙང་། ད་ལྟ་འདི་ཐོན་སའི་གི་ས་ཆ་འདི་མཆོད་རྟེན་གྱི་ཞིག་རོ་འདི་སངས་རྒྱས་མྱང་འདས་མཆོད་རྟེན་ཡིན་པ་དེ་དེ་ནས་ར་ཅིག་འཕྲོད་པ་རེད། ད་དུང་གནས་འདི་ནས་རྫ་བུམ་དང་རྫ་ལེབ་ཀྱི་བྱང་བུའི་སྟེང་ལ་སྟོན་པ་མྱ་ངན་ལས་འདས་པའི་སྐུ་བརྙན་བྲིས་ཡོད་པ་མང་པོ་རྙེད་ཡོད་ལ། ཡང་བུམ་པའི་ནང་དུ་དུས་རབས་ལྔ་པའི་ཀུ་མ་ར་གུཔྟ་རྒྱལ་རབས་ཀྱི་དངུལ་ཀྲམ་དང་གསེར་དངུལ་རིན་ཆེན་སོགས་ནང་རྟེན་རྙེད་ཡོད་པ་རྣམས་ད་ལྟ་མཆོད་རྟེན་གྱི་གཟུངས་གཞུག་ཏུ་ཕུལ་ཡོད། དེ་དུས་ཀྱི་ཞིག་གསོ་བྱས་འདི་1876་གི་ལོ་ལ་བང་ལ་དེཤ་གི་དགེ་སློང་ཅན་དར་མུ་ནི་ཞུ་མཁན་ཞིག་ཕལ་ཆེར་ཡིན་པ་ཡོད། ཅན་དར་མུ་ནི་ཞུ་མཁན་དེ་གིས་ཨ་ནི་མཆོད་རྟེན་དེ་རྒྱུད་དེ་ཞིག་གསོ་བྱས། ཞིག་གསོ་བྱས་ནས་ཨ་ནི་དེའི་ནང་ནས་རྙེད་པའི་ཅ་ལག་དེ་ཚོ་ཡང་སླར་ཡང་མཆོད་རྟེན་ནང་ལ་ཡར་བཞུགས་སུ་གསོལ་ནས་ཞིག་གསོ་བྱས་ནས་ད་ལྟ་ང་ཚོ་མཇལ་རྒྱུ་ཡོད་མཁན་མཆོད་རྟེན་དེ་དེ་རེད། དེ་ད་མྱང་འདས་མཆོད་རྟེན་དེ་རེད། གནས་འདིར་རྩྭ་ཀུ་ཤ་མང་པོ་སྐྱེས་ཡོད་པས་རྒྱ་གར་བ་རྣམས་ཀྱིས་གནས་འདི་ལ་ཀུ་ཤུ་ན་ག་ཟེར་ཞིང་བོད་མི་རྣམས་ཀྱིས་རྩྭ་མཆོག་གྲོང་ཞེས་འབོད། སྤྱིར་བཏང་རྩྭ་མཆོག་གྲོང་ཟེར་གྱི་ང་ཚོ་མཚན་ཐོགས་ས་དེ་རྩྭའི་མཆོག་ཏུ་གྱུར་པ་དེ་ཡོངས་གྲགས་ང་ཚོ་རྩྭ་ཀུ་ཤ་ཟེར་དེ་རེད། དཔེར་ན་སྟོན་པ་བཅོམ་ལྡན་འདས་ལོ་དྲུག་དཀའ་སྤྱད་མཛད་དུས་དང་ཨ་ནི་ད་ལྟ་རྡོ་རྗེ་གདན་བྱང་ཆུབ་ཆེན་པོའི་ཨ་ནི་བྱང་ཆུབ་ཤིང་དྲུང་སྐོར་ལ་ཡང་ཨ་ནི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་པའི་སྐབས་ཀྱི་རྟེན་དེ་ང་ཚོ་ད་གདན་གྱི་ཚབ་དེ་ཨ་ནི་འགའ་ཤས་ལ་ཡང་རྩྭ་ཀུ་ཤ་གསུངས་ཡོད་རེད། དཔེར་ན་རྩྭ་མཚོ་བཀྲ་ཤིས་ཀྱིས་རྩྭ་དུར་བ་ཕྱག་ཏུ་ཕུལ་ནས་ཟེར་བྱས་མཁན་རྩྭ་འགའ་ཤས་ལ་རྩྭ་དུར་བ་དང་ཨ་ནི་འགའ་ཤས་ལ་རྩྭ་ཀུ་ཤ། འོ་དེ་གཉིས་ཀྱི་བར་དེ་ནང་ལ་ང་ཚོ་དུས་རྒྱུན་གྱི་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་བའི་སྐབས་ལ་ཡང་ཨ་ནི་མང་ཚོགས་ལ་མར་སྨོན་ལམ་བཏབ་ཡག་གི་ཆེད་དུ་ཨ་ནི་རྩྭ་ཀུ་ཤ་སྦྱིན་ཡག་དེ་བྱེད་དུས་ད་ང་ཚོ་རྩྭ་ཀུ་ཤ་དེའི་མིང་ལ་ཡང་ཨ་ནི་རྩྭའི་ནང་གི་མཆོག་ཏུ་གྱུར་པ་ཨ་ནི་རྩེ་མོ་དེ་ཚོ་ཕར་མ་འཛིངས་པ་ལ་སོགས་པ་དེ་འདྲའི་ཁྱད་ཆོས་ཡོད་པ་ཡིན་ཙང་འོ་དེ་འདྲའི་གི་ད་རྩྭ་ཀུ་ཤ་མང་པོ་སྐྱེས་སའི་ཨ་ནི་ས་གཞི་ཡིན་པ་ཡིན་ཙང་ཨ་ནི་ས་གཞི་དེའི་མིང་ལ་རྩྭ་མཆོག་གྲོང་ཟེར། ད་ཐ་མ་དེ་ཨ་ནི་དེ་ལ་ཡང་མྱ་ངན་འདས་པ་ཡིན་ཙང་ཨ་ནི་ང་ཚོ་གནས་འདི་ད་ལྟ་རྩྭ་མཆོག་གྲོང་གི་ས་གཞི་གཙང་མ་རུ་འཆི་མེད་རྡོ་རྗེ་ལྟ་བུའི་སྐུ་བརྙེས་ནས་ཟེར་བྱས་ང་ཚོ་དུས་རྒྱུན་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེའི་ད་མཛད་པ་12་ཀྱི་བསྟོད་པའི་ནང་ལ་ཡོད་པ་དེ་རེད། དེ་ཡིན་དུས་ད་མྱ་ངན་ལས་འདས་སའི་འདི་ཁོ་ས་གཞི་འདི་ཁོ་རྩྭ་ཀུ་ཤ་མང་པོ་སྐྱེས་སའི་ས་ཆ་ཡིན་པ་ཡིན་ཙང་ཨ་ནི་རྩྭ་མཆོག་གྲོང་ཟེར་གྱི་མིང་དེ་དེ་རེད། རིང་ཐུང་ལ་སྨི་6་ལྷག་ཡོད་པའི་སྐུ་བརྙན་འདི་ཡང་གནས་འདི་ནས་ས་འོག་ནས་རྙེད་པ་ཡིན་ལ། དེང་སང་སྐུ་བརྙན་ལ་ན་བཟའ་མནབས་ཡོད་པས་སྟེང་གི་ཡི་གེ་མཐོང་མི་ཐུབ་ཅིང་། སྐུ་བརྙན་འདིའི་སྟེང་ན། སྐུ་བརྙན་འདི་དུས་རབས་ལྔ་པར་བཞེངས་པ་དང་སུས་བཞེངས་པ་ཡིན་པ་སོགས་ཡི་གེར་བྲིས་ཡོད་པ་རེད། བཙུན་པ་ཧ་རི་བྷ་དྲ་ཟེར་མཁན་གཅིག་གིས་རེད་བ། ཞུ་མཁན་གཅིག་གིས་ཁོ་རང་གི་སྦྱིན་བདག་བྱས་ནས་བཞེངས། བཞེངས་ནས་ཨ་ནི་ མྱང་འདས་མཆོད་རྟེན་གྱི་ནང་ལ་ཡང་བཞུགས་སུ་གསོལ་བ་ཡིན་ཟེར་བ། གསོལ་བ་རེད། དེ་གསོལ་བའི་སྐུ་བརྙན་འདི་རྙེད་ཡོང་པའི་སྐབས་ལ་སྐུ་བརྙན་འདི་ཆག་ནས་དུམ་བུ་གཉིས་ལ་ཆག་བསྡད་ཡོད་རེད། དུམ་བུ་གཉིས་ལ་ཆག་བསྡད་ཡོད་པ་དེ་ཚུར་བསྒྲིགས་གནང་ནས་ཨ་ནི། ད་ལྟ་ལྷ་ཁང་གསར་པ་འདི་ང་ཚོ་མདུན་དེ་ཡོད་མཁན་གྱི་ལྷ་ཁང་གསར་པ། སངས་རྒྱས་ཀྱི་མྱ་ངན་ལས་འདས་པའི་སྐུ་བརྙན་གཅིག་པོ་བཞུགས་བསྡད་ས་གི་ལྷ་ཁང་འདི་1956་གི་ལོ་ལ། སངས་རྒྱས་མྱ་ངན་ལས་འདས་པ་ནས་ལོ་2500་བརྩི་སྲུང་བྱེད་པའི་སྐབས་དེ་ལ་ཨ་ནི་རྒྱ་གར་གཞུང་གིས་བཞེངས་པ་རེད། ལོ་དེར་རྒྱལ་བ་པཎ་ཆེན་རྣམ་གཉིས་ཀྱང་རྒྱ་གར་དུ་ཕེབས་ཏེ། སངས་རྒྱས་མྱ་ངན་ལས་འདས་སའི་གནས་རྩྭ་མཆོག་གྲོང་ལ་དངོས་སུ་གནས་མཇལ་ལ་ཡང་ཕེབས་ཡོད། སྐུ་འཁོར་ལྷན་རྒྱས་རྒྱལ་བ་མྱང་འདས་ཀྱི་རྣམ་པར་གཟིགས་མདངས་སུ་བཞུགས་པའི་སྐུ་བརྙན་ཆེན་པོའི་ལྷ་ཁང་དེར་གནས་གཟིགས་གནང་བར་ཕེབས་པ་རེད། རྩྭ་མཆོག་གྲོང་དུ་བཅོམ་ལྡན་འདས་ཀྱིས་འདུས་བྱས་ཆོས་རྣམས་ཡོངས་སུ་ ད་ལྟ་མྱང་འདས་མཆོད་རྟེན་ཆེན་པོ་ཟླུམ་པོ་ཅིག་ཡོད་པ་དེ་གི་རྒྱབ་ལོགས་ཀྱི་མཆོད་རྟེན་ཞིག་རོ་དེ་ཨ་ནི་མྱ་ངན་མེད་ཀྱི་སངས་རྒྱས་ཀྱི་རིང་བསྲེལ་གཟུངས་གཞུག་ལ་ཡོད་པའི་མཆོད་རྟེན། ཨ་ནི་དྷརྨ་རཱ་ཇི་ཀ་ཆོས་ཀྱི་རྒྱལ་པོའི་མཆོད་རྟེན་ཞུ་ཡས་དེ་གི་ཤུལ་དེ་རེད། དེ་གི་ཤུལ་དེ་ཡིན་ཙང་དེ་གི་ནང་ལ་སྔ་མོ་སངས་རྒྱས་ཀྱི་རིང་བསྲེལ་གཟུངས་གཞུག་ལ་ཡོད་རེད། ཨ་ནི་ད་འདི་ག་དུས་བཏོན་པ་ཡིན་ག་འདྲས་ཉམས་པ་ཡིན་ང་ཚོ་བཤད་ཡོད་མ་རེད། མཆོད་རྟེན་ཁོ་རང་རྦད་དེ་ཤུལ་མེད་ཆགས་ཚར་བ་ཡིན་ཙང་། ཡིན་ན་སྔ་མོ་དེའི་ནང་ལ་སངས་རྒྱས་ཀྱི་རིང་བསྲེལ་ཡོད་དགོས་ཀྱི་ཡོད་རེད། དེ་རེད། དེ་དང་མཉམ་དུ་ལ་ཆོས་རྒྱལ་མྱ་ངན་མེད་དེ་ལ་ཕེབས་པ་ཡིན་ཙང་དེའི་གི་གཡས་གཡོན་དེ་བ་གཅིག་ལ་ཆོས་རྒྱལ་མྱ་ངན་མེད་ཀྱི་རྡོ་རིང་ཅིག་ཡོད་དགོས་རེད། དེ་ཡང་ད་ལྟ་ད་ཤུལ་ཡོད་མ་རེད། ག་བ་ཡོད། རྡོ་རིང་དེ་གི་ཤུལ་ང་ཚོ་ད་ལྟ་མཇལ་རྒྱུ་ཡོད་མ་རེད། སྤྱིར་བཏང་བྱས་ན་ཡོད་དགོས་ཀྱི་རེད། སངས་རྒྱས་བཅོམ་ལྡན་འདས་དགུང་གྲངས་80་ཐམ་པའི་སྟེང་གནས་འདི་ནས་སྐུ་མྱ་ངན་ལས་འདས་པར་མཛད་པ་ཡིན་ལ། གནས་འདི་ནས་རྐང་ཐང་ལ་སྐར་མ་25་ཙམ་སོང་ན། སྐུ་གདུང་ཞུགས་འབུལ་གནང་ས་དེར་སླེབས་ཐུབ་པ་ཡིན། རྩྭ་མཆོག་གྲོང་ལ་མྱ་ངན་ལས་འདས་ནས། ཨ་ནི་མཐའ་མ་སངས་རྒྱས་ཀྱི་སྐུ་ཕུང་དེ། ཨ་ནི་ཀུན་དགའ་བོ་དང་། ཨ་ནི་གནས་བརྟན་ཆེན་པོ་འོད་སྲུང་། འོད་སྲུང་གཉིས་ཀྱིས་གཟིགས་རྟོག་གནང་བའི་ཐོག་ནས། རེད་པ། ཨ་ནི་སངས་རྒྱས་ཀྱི་སྐུ་ཕུང་དེ་མཐའ་མ་ཞུགས་འབུལ་གནང་བ་རེད་པ། ཞུགས་འབུལ་གནང་བ་ཡིན་ཙང་ད་ལྟ་མཆོད་རྟེན་འདི་སངས་རྒྱས་ཀྱི་སྐུ་ཕུང་ཨ་ནི་མཐའ་མ་ཞུགས་འབུལ་གནང་ས་གི་ས་ཆ་དེའི་སྒང་ལ་བཞེངས་པའི་མཆོད་རྟེན་དེ་རེད། བྱས་ཙང་ས་ཆ་འདི་ད་ལྟ་ང་ཚོ་མཇལ་ཡས་ཡོད་པའི་མཆོད་རྟེན་འདི་གི་ཞིག་རོ་ས་དང་རྡོ་དེ་ཚོ་བྱེ་མ་བརྩིགས་པ་རེད་པ། ཡིན་ན་ས་དང་རྡོ་ཡོད་ས་གི་ས་ཆ་དེ། ས་ཆ་དེའི་སྒང་ལ་སངས་རྒྱས་སྐུ་དངོས་ཀྱི་སྐུ་ཕུང་ས་ཆ་དེའི་སྒང་ལ་ཞུགས་འབུལ་བྱས་པ་རེད། ཨ་ནི་གོ་བདེ་པོ་ཕལ་སྐད་བྱས་ན་དེའི་སྒང་ལ་མེ་སྲེག་བཏང་བ་རེད། སངས་རྒྱས་ཀྱི་སྐུ་ཕུང་མེ་སྲེག་བཏང་སའི་ས་ཆ་དེ་རེད། འོ་དེ་ཡི་དེ་ངོས་བཟུང་བའི་ཐོག་ནས་ཨ་ནི་ས་ཆ་དེ་ཡི་གི་ཆེ་བ་ཆེ་བ་དྲན་པའི་ཐོག་ནས་ཨ་ནི་དེ་ལ་ཕྱག་དང་སྐོར་བ་སྨོན་ལམ་བཏབ་ན་དངོས་གནས་དྲང་གནས་ཕན་ཐོགས་ཁྱད་པར་ཡོང་གི་རེད་བསམ་གྱི་འདུག། རྟོགས་པ་དང་ཡོན་ཏན་ཚང་མ་མངའ་བསྡད་མཁན་གྱི་སངས་རྒྱས་དེ་ཡང་ཨ་ནི་ཐུན་མོང་སྣང་ངོ་ལ་ཨ་ནི་སྐུ་བགྲེས་པའི་རྣམ་པ་བྱས། ཨ་ནི་མཐའ་མ་མྱ་ངན་འདས་པའི་རྣམ་པ་བྱས་པ་རེད་པ། བྱས་ན་ང་རང་ཚོ་བྱས་ན་ཨ་ནི་གདུལ་བྱ་རྟག་འཛིན་གྱི་སྣང་ངོ་ལ་ཨ་ནི་སྐུ་མྱ་ངན་ལས་འདས་པ་གསུང་གི་ཡོད་རེད་པ། དེ་གསུངས་པ་ནང་བཞིན་དེ་ནི་དངོས་གནས་འཆི་བ་མི་རྟག་པ་དྲན་ར་ཅི་འདུག་པ།